རུ་སྒྲུང་གི་ལེའུ་གཉིས་པ། བུ་མོ་དེ་ཉིད་འབུམ་སྐྱེ་བ་དྲན་པ། དེ་ནས་རྒྱལ་བུ་ཤིང་སྡོང་དེའི་རྩར་ཕྱིན་ནས་བལྟས་པས། ཤིང་སྡོང་དེའི་རྩེ་ན་རོ་ཆེན་པོ་ཅིག་འདུག་པ་དེས། ང་མ་ལེན། ང་མ་ལེན་ཟེར་བ་དང། མཐའ་ཡི་རོ་ཕྲན་རྣམས་ཀྱིས། ང་ལེན། ང་ལེན་ཟེར་བཞིན་ཡོད། དེས་རྒྱལ་བུས་རལ་གྲི་བཏོན་ནས་ཤིང་སྡོང་ལ་རྒྱག་པར་ཕྱིན་ཏེ། བླ་མ་ཀླུ་སྒྲུབ་སྙིང་པོ་ཡིན། ང་རང་རྒྱལ་བུ་བདེ་སྤྱོད་བཟང་པོ་ཡིན། རལ་གྲི་ངར་མ་རྡོ་ཆོད་ཡིན། དྲ་བ་ལྕགས་ཀྱི་མི་མགོ་ཡིན། ཏོག་མ་སེང་ལྡེང་སྨུག་པོ་ཡིན། ཞགས་པ་འཕྲུལ་གྱི་ཨ་ལོང་ཡིན། མ་གསན་བཟོད་པའི་འཛད་མེད་ཡིན། རོ་ཁོག་བབ་བམ་ཤིང་སྡོང་གཅོད་ཅེས་བཤད་པས། རོ་དེ་ཤིང་སྡོང་ལས་བབས་བྱུང་། དེ་ནས་རྒྱལ་བུས་ཏོག་མ་དེས་རོ་དེ་བརྡུངས། དྲ་བ་དེའི་ནང་དུ་བཅུག་ཞགས་པ་དེས་བསྡམས་ནས་རྒྱབ་ཏུ་ཁུར་ཡོང་། དེ་ནས་གོམ་པ་བདུན་ཙམ་སླེབས་པ་དང་རོ་དེས། རྒྱལ་བུ་རྒྱལ་བུ། ཡང་ན་རྒྱལ་བུས་སྒྲུང་ཅིག་ཤོད། ཡང་ན་ངས་སྒྲུང་ཅིག་བཤད་ཟེར་བས། རྒྱལ་བུའི་བསམ་པ་ལ། བླ་མའི་ཞལ་ནས་རོ་ཁོ་རང་གིས་ཅི་ཟེར་ཡང་གཏམ་ལན་མ་ལབ་གསུང་གི་འདུག་པས་གཏམ་ལན་བྱེད་མི་ཉན་བསམ་ནས་ཁ་རོག་བསྡད། རོ་ན་རེ། རྒྱལ་བུ་ལས་སྲས་ཁྱོད་འདྲ་བའི་ཁ་ནས་གཏམ་ཡོང་བ་མི་འདུག་ད་ངས་སྒྲུང་ཅིག་བཤད་ཆོག་ཉོན་ཨང་ཟེར་ནས་སྒྲུང་བཤད་འགོ་ཚུགས། རོ་དེས། གནའ་སྔ་མོ་ལུང་པ་ཞིག་ལ་རྒྱལ་པོ་ཞིག་ཡོད་པ་དང་། རྒྱལ་པོ་དེའི་འཁོར་ལ་ཕྱུག་པོ་ཆེན་པོའི་བུ་ཞིག་དང་སྤྲང་པོའི་བུ་ཞིག་ཡོད་འདུག་ཡང་ལུང་པའི་ཕུ་ན་བུ་མོ་དེ་ཉིད་འབུམ་ཟེར་བ་ཡིད་དུ་འོང་ཞིང་སྐྱེ་བ་སྔ་མ་དྲན་པ། སྐྱེས་པ་སུ་འདྲ་ཞིག་ལ་ཡང་གཏམ་མི་ལབ་པ་ཞིག་ཡོད་འདུག་ལུང་པ་དེའི་རྒྱལ་པོ་དེས། ངས་བུ་མོའི་གཏམ་ཁ་ཁུག་ན། ཕྱུག་པོའི་བུའི་ནོར་ཕྱེད་ཙམ་ང་ལ་སྦྱིན་དགོས་ལ། སྤྲང་པོའི་བུ་ཡང་ངའི་ཚེ་གཡོག་ཏུ་སྡོད་དགོས། གལ་སྲིད་ཕྱུག་པོའི་བུས་གཏམ་ཁ་ཁུག་ན། རྒྱལ་སྲིད་ཕྱེད་ཀ་ཕྱུག་པོའི་བུར་སྤྲོད་རྒྱུ་དང་། སྤྲང་པོའི་བུ་ཁོའི་ཚེ་གཡོག་ཏུ་སྡོད་དགོས། ཡང་སྤྲང་པོ་ཡི་བུས་བུ་མོའི་གཏམ་ཁ་ཁུག་པ་ཡིན་ན། རྒྱལ་པོས་རྒྱལ་སྲིད་ཕྱེད་ཀ་སྤྲད་རྒྱུ་དང་། ཕྱུག་པོའི་བུའི་རྒྱུ་ནོར་ཕྱེད་ཙམ་སྤྲད་དགོས་ཞེས་ཁ་དན་བྱས། ཉིན་ཞིག་རྒྱལ་པོའི་བུས་བློན་པོ་དང་གླང་པོ་ཆེ་ལ་རྒྱན་གྱིས་སྤྲས་ཏེ་ལུང་པའི་ཕུ་ལ་ཕྱིན་ནས་གླུ་གར་སོགས་རྩེད་འཇོ་གང་བྱས་ཀྱང་བུ་མོའི་གཏམ་ཁ་མ་ཁུག་ཡང་ཕྱུག་པོའི་བུས་གཟབ་མཆོར་སྤྲས་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཁྱེར་ནས་བུ་མོའི་གཏམ་ཁ་ཨེ་ཁུག་བལྟས་པས་མ་ཁུག་པར་ལོག་སོང་། ད་སྤྲང་ཕྲུག་ཁྱོད་ཀྱིས་གཏམ་ཁ་ཨེ་ཁུག་ལྟོས་ཟེར། དེའི་ཕྱི་ཉིན། སྤྲང་པོའི་བུས་ཁོའི་རལ་པ་ཞིག་ཡོད་པ་དེ་གྱོན་ནས་ལུང་པའི་ཕུ་ལ་ཕྱིན། ལམ་བར་དུ་ལུང་པའི་ཕུ་ནས་རྒན་མོ་གཅིག་ཡོང་བ་དང་འཕྲད་ནས། རྒན་མོས་སྤྲང་པོ་གང་དུ་འགྲོ་ཞེས་དྲིས་པར། སྤྲང་པོའི་བུས། ཨ་མ་རྒན་མོ་ལགས། ང་ལུང་པའི་ཕུར་ཡོད་པའི་བུ་མོ་དེ་ལ་གཏམ་ཁ་ལེན་དུ་འགྲོ་གི་ཡིན་ཞེས་བཤད། རྒན་མོ་ཁྲེལ་དགོད་ཅིག་ཤོར་ནས། ཁ་ཉིན་རྒྱལ་པོ་ཆེན་པོ་ཕེབས་ནས་གླང་ཆེན་རྒྱན་གྱིས་སྤྲས། གླུ་གར་རྩེད་འཇོ་སོགས་གང་བྱས་ཀྱང་བུ་མོའི་གཏམ་ཁ་མ་ཁུག་ཡང་ཁ་སང་ལུང་པའི་ཕྱུག་པོ་ཕེབས་ནས་གཟབ་མཆོར་སྤྲས་ཤིང་ལོངས་སྤྱོད་ཕུན་སུམ་ཚོགས་པ་ཁྱེར་ཡོད་ཀྱང་བུ་མོའི་གཏམ་ཁ་མ་ཁུག་པར་ལོག་སོང་། སྤྲང་པོ་ཁྱོད་ཀྱིས་གཏམ་ཁ་ཨེ་ཁུག་ཟེར་བས། སྤྲང་པོས་རྒན་མོ་ལ་སྨྲས་པ། བུ་མོ་དེ་རྒྱལ་པོས་ཀྱང་གཏམ་ཁ་མ་ཁུག་ཕྱུག་པོས་ཟས་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཁྱེར་ཡོང་ཡང་གཏམ་ཁ་མ་ཁུག་ན། བུ་མོ་དེ་ལྐུགས་མ་མིན་ནམ་ཟེར་བར། རྒན་མོས་སྨྲས་པ། བུ་མོ་དེ་ལྐུགས་མ་ག་ལ་ཡིན། སྨྲ་མཁས་ཤིང་སྐྱེ་མཆེད་གཙང་བ། སྐྱེ་བ་མང་པོ་དྲན་པའི་ཡོན་ཏན་ལྡན་པ་ཞིག་ཡོད་ཟེར། ཡང་སྤྲང་པོས། ལུང་པ་འདི་ན་རྒྱལ་པོ་ལས་དབང་ཆེ་བ་མེད། དེ་ལ་ཡང་གཏམ་མི་སྨྲ་ན་ལྐུགས་པ་ལས་ཀྱང་ལོད་བྱས་པར། རྒན་མོ་ཁོང་ཁྲོ་ལངས་ནས། སྤྲང་པོ་ཁྱོད་རང་ལེགས་པར་ཉོན་དང་། བུ་མོ་དེར་སྐྱེ་བ་དཔག་ཏུ་མེད་པ་དྲན་པའི་ཡོན་ཏན་ཡོད། སྐྱེ་བ་སྔོན་མ་བུ་མོ་དེ་སྟག་གི་ལུས་སུ་བླངས་པའི་དུས། ཁྱོ་བོ་དེ་རྔོན་པས་བསད། མོ་ལ་སྟག་ཕྲུག་བཞི་ལྔ་ཞིག་སྐྱེས་ཏེ། ཕ་མེད་པར་མོ་རང་ལྟོ་འཚོལ་དུ་ཕྱིན་པའི་དུས་སུ། ཡང་རྔོན་པས་སྟག་ཕྲུག་རྣམས་བསད། མོས་ཕྲུ་གུ་རྣམས་སེམས་ཀྱིས་མ་ཕོད་པར་རྒྱུག་ཕྱིན་པས་མོ་རང་ཡང་བསད། འཁོར་བ་ལ་སྐྱོ་བ་ཅིག་དེ་ནས་སྐྱེས་པ་འདྲ། དེ་ནས་ཡང་སྐྱེ་བ་ཕྱི་མ་ཞིག་ལ་བྱ་སྲེག་པའི་ལུས་ལ་བླངས་པའི་དུས་སུ། པདྨའི་གསེབ་ཏུ་ཚང་བཅས་ཏེ་ཕྲུ་གུ་རྣམས་གཤོག་པ་མ་རྒྱས་ཙམ་ལ་ཕྱུགས་རྫི་དང་ལུག་རྫི་བ་མང་པོ་ཞིག་གིས་མེ་བརྒྱབ་སྟེ་བསད། མོ་རང་ཕྲུ་གུ་ལ་འཁོར་བས་མོ་རང་ཡང་མེས་ཚིག་ཁྱོ་བོ་དེ་ཡོང་ནས་གཤོག་པ་ཆུ་ལ་བཅུག་ནས་མེ་གསོད་པའི་ཚུལ་བྱས་པས་བཟའ་ཚོ་ཐམས་ཅད་མེས་ཚིག་ཁྱིམ་པ་ལ་སྐྱོ་བ་ཅིག་དེ་ནས་སྐྱེས་པ་འདྲ། དེ་ནས་སྐྱེ་བ་རྟིང་མ་ཞིག་ལ་བྱ་ཅོ་ག་ཡི་ལུས་ལ་བླངས། ཕྱུག་པོ་ཆེན་པོ་ཞིག་གི་ཞིང་དཀྱིལ་དུ་ཚང་སྐྱིད་པོ་ཞིག་བཅས། བྱ་ཕྲུག་སྤུན་གསུམ་བྱུང་། ཡང་རྔུལ་ཆུ་བཏང་བའི་དུས་སུ་ཆུ་རྣམས་ལུད་དེ་ཕྲུ་གུ་རྣམས་གབ་པས། འོད་ཁ་འགྱུར་བ་དང་ཐུག་སྟེ་མ་བུ་རྣམས་འདམ་འོག་ཏུ་ཤོར། སྐྱེ་བ་དཔག་ཏུ་མེད་པ་ནས་སྐྱེས་པ་ཕོ་ལ་གཏམ་མི་སྨྲ་བའི་རྒྱུ་མཚན་དེ་ཡིན་པ་འདྲ་ཟེར། དེ་ནས་སྤྲང་པོའི་བུ་དེ་ལུང་པའི་ཕུ་ལ་ཕྱིན། སྐབས་དེར་བུ་མོ་དེ་སྣམ་བུ་འཐག་བཞིན་ཡོད་པས། ཁོས་ཐག་ཁྲི་ཡི་འགྲམ་དུ་ཕྱིན་ཏེ། ཝེ། ངའི་བཟའ་མོ་དེ་འདྲ་བ་ལ་ཟེར་ནས་ངུས་པས། བུ་མོ་དེས་ཁོ་ལ་མིག་ཀྱང་མ་བལྟས་པར་ཐག་ཁྲི་གཞན་དུ་སྤོས། ཁོས་ཡང་བུ་མོའི་འགྲམ་དུ་ཕྱིན་ནས། ཝེ། ངའི་བཟའ་མོ་དེ་འདྲའི་འདྲ་བ་ལ་ཟེར་ངུས་བསྡད་པར། བུ་མོ་དེས་གཏམ་ཁ་མི་ལེན་པར་མོ་རང་གི་ནང་དུ་ལོག། ཡང་ཁོས་རྗེས་དེད་དེ་ཕྱིན་པས། སྒོ་དེ་རྟ་སོ་ལས་འགྲིག་པ་ཞིག་བསྡམས་ནས་སོང་། དེ་ནས་ཁོས་ཐེམ་པ་སྔས་སུ་བྱས་ནས་ངུ་བཞིན་བསྡད་པ་དང་། ངའི་བཟའ་མོ་དེ་དེ་འདྲའི་འདྲ་བ་ལ་ཨང་། དང་པོ་སྐྱེ་བ་སྔ་མ་སྟག་གི་ལུས་སུ་བླངས། ང་བསམ་འདས་བསད། ཁྱེད་རང་ཕྲུ་གུ་བློས་མ་ཐོངས་པར་རྔོན་པས་བསད། ཁྱོད་ནི་དེའི་དུས་ཀྱི་སྟག་མོ་དེ་འདྲ་བ་ལ། དེ་ནས་ང་རང་བྱ་སྲེག་པའི་ལུས་སུ་བླངས་པའི་དུས་ཀྱི་ཆུང་མ་དེ་འདྲ་བ་ལ། སྲེག་ཕྲུག་རྣམས་གཤོག་པ་མ་རྒྱས་ཙམ་ལ་རྫི་བོས་མེ་བརྒྱབ་པ་དང་། ཁྱེད་ཀྱིས་ཕྲུ་གུ་རྣམས་བསྐྱབ་པར་འགྲོ་སྐབས་ཡོད་ཚད་མེ་ལ་ཤོར་བ་དེ་འདྲ་བ་ལ། དེའི་རྗེས་བྱ་ཅོ་ཀའི་ལུས་ལ་བླངས་པའི་དུས་སུ། ང་ཟས་འཚོལ་དུ་འགྲོ་བའི་རིང་ལ་ཞིང་ལ་རྔུལ་ཆུ་བཏང་། འོད་ཁ་བསྒྱུར་བའི་འོག་ཏུ་ཁྱེད་མ་བུ་རྣམས་འདམ་ལ་ཤོར་བ་དེ་འདྲ་བ་ལ། དེའི་སྐབས་ང་འཁོར་བས་ང་ཡང་བསད། ཁྱེད་རང་ངའི་སྐྱེ་བ་དེ་དག་གི་ཆུང་མ་དེ་འདྲ་བ་ལ་ཟེར་ནས་ངུས་པས། བུ་མོས་ཀྱང་སྔར་གྱི་སྐྱེ་བ་དེ་དག་དྲན་ཏེ་མཆི་མ་ལྷུང་ལྷུང་དུ་ཤོར། དེ་ནས་བུ་མོས་སྒོ་ཕྱེ་ནས་ཁོའི་འགྲམ་དུ་ཕྱིན་པར། ཁོས་གོང་གསལ་རྣམས་བསྐྱར་བཤད་བྱས་པས་བུ་མོ་ན་རེ། སྐྱེ་བ་ནས་སྐྱེ་བ་དྲན་ནས་སྐྱོ་བ་སྐྱེས་ཀྱང་། ཁྱེད་རང་སྐྱེ་བ་ནས་སྐྱེ་བའི་ཆུང་མ་ངའི་གྲོགས་སུ་འདུག་པས་ནང་ལ་ཡར་ཤོག། ལན་ཆགས་མ་འཁོར་བ་ཡིན་ཟེར་ནས་ནང་དུ་བོས་པ་དང་། ཁོའི་གོན་ལྷམ་ངན་པ་རྣམས་རྒྱང་ལ་བསྐྱུར། གོན་ལྷམ་ལེགས་པ་དང་རྒྱན་ཆ་ལུགས་རྣམས་སྤྲས་སུ་བཅུག། ཁྲུས་བྱས་པ་དང་སྤོས་ཀྱིས་བདུག། དོ་ནུབ་དེར་བསྡད། ཕྱི་ཉིན་བཟའ་མི་གཉིས་རྒྱལ་པོའི་ཕོ་བྲང་དུ་ཕྱིན། རྒྱལ་པོས་ཁ་ཆད་བཞིན་སྤྲང་ཕྲུག་ལ་རྒྱལ་སྲིད་ཀྱི་ཕྱེད་ཀ་གནང་བ་དང་ཕྱུག་པོའི་བུས་ཀྱང་ནོར་རྣམས་རྒྱལ་བཙུགས་པ་བཞིན་སྤྲད། དེ་ནས་ལོ་ཁ་ཤས་སོང་བ་དང་བུ་དེ་ལུང་པ་ཡི་རྒྱལ་པོར་བསྐོས་པ་དང་རྒྱལ་སྲིད་དར་ཞིང་རྒྱས་པ་བྱུང་བ་རེད་ཞེས་ཟེར་བས་རྒྱལ་པོ་བདེ་སྤྱོད་བཟང་པོ་སེམས་ཡངས་ནས། མི་ཁོ་བསོད་ནམས་ཆེ་བ་ལ་ཨང་ཞེས་ཁ་ནས་ཤོར་བས་རོ་ན་རེ། རོ་ལ་གཏམ་ཟེར་བྱ་ཁྲ་ཧུར་ཟེར་ནས་བདེན་ལྕགས་མེ་ལྟར་ཚ་བ་གསུམ་ཞུས་ཏེ་ཤོར་རོ།